ལ་དྭགས་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་མ་བསྩལ་སྔོན། ད་རིང་ཕྱི་ཚེས་29ཉིན་སྐྱབས་རྗེ་མངའ་རིས་ཚང་རིན་པོ་ཆེ་བརྒྱུད་ལ་དྭགས་ཀླུ་འཁྱིལ་དགའ་ལྡན་དར་རྒྱས་གླིང་དགོན་པའི་དབུ་བླའི་འདུས་མང་ཡོངས་ནས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་ཟབ་མོ་ཐོབ་སྟེ། ད་རིང་ཉིན་རྒྱབ་ཕྱག་ཚོད་2དང་ཕྱེད་ཀའི་ཐོག་མགོན་པོ་གང་ཉིད་མཆོག་ཀླུ་འཁྱིལ་དགོན་དུ་ཞབས་སོར་བདེ་བར་འཁོད་སྐབས་ལམ་གཡས་གཡོན་དུ་དད་ལྡན་མང་ཚོགས་དང་ཀླུ་འཁྱིལ་དགའ་ལྡན་དར་རྒྱས་གླིང་དགོན་པའི་མཁན་བླ་དབུ་བླའི་འདུས་མང་ཡོངས་ནས། ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས་མེ་ཏོག་སོགས་སྣ་ཚོགས་ཐོགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། དེ་རྗེས་མགོན་པོ་གང་ཉིད་མཆོག་ནས་ཀླུ་འཁྱིལ་དགོན་གྱི་གསར་དུ་བཞེངས་པའི་ཕོ་བྲང་ལ་དབུ་འབྱེད་རབ་གནས་མཛད་གནང་ཡོད་པ་དང་། དེ་རྗེས་མགོན་པོ་གང་ཉིད་མཆོག་ཕོ་བྲང་གསར་པའི་བཞུགས་ཁྲིར་ཞབས་སོར་འཁོད་བསྟུན་སྐྱབས་རྗེ་མངའ་རིས་ཚང་གི་དགོན་ཁག་བདུན་གྱི་མཁན་བླ་དབུ་ཆོས་འདུས་མང་ཡོངས་ནས་གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་རྒྱས་ཞུས་གནང་སོང་། ད་རིང་ཕྱི་ཚེས་30རེས་གཟའ་ཟླ་བའི་ཉིན་ལ་དྭགས་ཀླུ་འཁྱིལ་ཕར་ཕྱིན་དབྱར་ཆོས་ཆེན་མོའི་མཛད་སྒོའི་དབུ་འབྱེད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་དང་། སྐབས་དེར་གོང་ས་མཆོག་དབུ་བཞུགས་ཐོག་ཆོས་བརྒྱུད་རིས་སུ་མ་ཆད་པའི་གདན་ས་ཁག་གི་མཁས་དབང་རྣམས་ཀྱིས་གཞུང་ཆེན་ཕར་ཕྱིན་སྟེང་མཁས་པའི་བགྲོ་གླེང་ཞིག་ཚོགས་གནང་སོང་། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་རང་གི་གྲོགས་སུ་གྱུར་པའི་འདོད་པ་དང་མཚུངས་ལྡན་དུ་འབྱུང་བའི་ཐེག་ཆེན་གྱི་འཇུག་སྒོར་གྱུར་པའི་ཚུལ་གྱི་རྣམ་རིག་ཆོས་ཅན། མཁས་པའི་བགྲོ་གླེང་གྲུབ་མཚམས་མངའ་རིས་ཚང་དགོན་སྡེའི་ཤེས་རིག་འཛིན་སྐྱོང་ལྷན་ཚོགས་ཀྱི་གོ་སྒྲིག་ཐོག་མངའ་རིས་པ་དགེ་བཤེས་དང་དཀའ་ཆེན་སྔགས་རམས་པ་དང་སྐྱེས་རམས་པ་80ཙམ་ཞིག་ལ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ཆེ་མཐོང་ཕྱག་འཁྱེར་བསྩལ་གནང་རྗེས་མགོན་པོ་གང་ཉིད་མཆོག་ནས་དད་ལྡན་སེར་སྐྱ་མི་མང་1000བརྒལ་བར་བཀའ་སློབ་སྩལ་དོན་དུ། ད་རེས་འདི་གར་ཕར་ཕྱིན་དབྱར་ཆོས་ཆེན་མོ་འཚོགས་ཐུབ་པ་དང་འདིའི་སར་ངོས་རང་འདི་གར་སླེབས་ཐུབ་པ། འདི་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་ཤེས་པའི་དད་པ་ཐོབ་པའི་མི་ཞིག་གི་ངོས་ནས་གཞུང་ཆེན་ལ་སློབ་གཉེར་དང་བསྟན་པའི་ཞབས་འདེགས་བསྒྲུབ་རྒྱུའི་རེ་བ་ཡོད་པར་མཐོང་བར་ཧ་ཅང་དགའ་ཚོར་དང་། ད་རེས་ཕར་ཕྱིན་དབྱར་ཆོས་ཆེན་མོ་འཚོགས་པ་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་བསྔགས་བརྗོད་དང་རྗེས་སུ་ཡི་རང་གནང་སོང་། ཇི་ལྟར་བསྟན་པའི་ཞབས་འདེགས་སྒྲུབ་ཡག་ཅིག་དངོས་གནས་ཅིག་ད་རེ་བ་ཡོད་པ་ཞིག་ཏུ་མཐོང་ཡོང་དུས་ཧ་ཅང་དགའ་པོ་བྱུང་། ཨ་ནི་ཁྱེད་རང་ད་དེ་རིང་ཕར་ཕྱིན་དབྱར་ཆོས་ཚོགས་པ་དེ་བཀྲ་ཤིས་བདེ་ལེགས་ཞེས་ཞུས་པ་དང་ཆབས་ཅིག་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ད་རེས་ལ་དྭགས་ཀླུ་འཁྱིལ་ཕར་ཕྱིན་དབྱར་ཆོས་ཆེན་མོའི་མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ། རྒྱུད་སྨད་མཁན་ཟུར་ཨ་ལ་ཡོངས་འཛིན་རིན་པོ་ཆེ་མཆོག་སྐྱབས་རྗེ་མངའ་རིས་རིན་པོ་ཆེ་མཆོག་གཞན་ཡང་སྤྲུལ་སྐུ་རྣམ་པ་དང་། མངའ་སྡེའི་གྲོང་གསེབ་ཡར་རྒྱས་བློན་ཆེན་ངག་དབང་རིག་འཛིན་ཇོ་ར་མཆོག་ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་དབུ་འཛིན་རིག་འཛིན་དཔལ་འབར་གཙོས་པའི་སྤྱི་འཐུས་དང་གཞུང་གི་ལས་བྱེད་མང་དག་ཞིག་ཕེབས་ཡོད་པ་རེད་འདུག་ཡང་སང་ཉིན་ཕྱི་ཚེས་1ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཁུལ་དེར་གནས་སྡོད་སེར་སྐྱ་མང་ཚོགས་ལ་ཤེས་རབ་སྙིང་པོའི་ཆོས་འབྲེལ་སྩལ་གནང་མཛད་རྒྱུ་དང་། སྐྱབས་རྗེ་མངའ་རིས་ཚང་གི་དགོན་ཁག་བདུན་གྱི་མཁན་བླ་དབུ་ཆོས་འདུས་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་རྒྱུ་ཡིན་པ་རེད་འདུག་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།